ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི། གཟའ་འཁོར་སྔོན་མའི་གཟའ་སྤེན་པའི་ཉིན་མོ་ཐའེ་ཝན་གྱི་ནང་དུ་བར་མའི་འོས་བསྡུ་གནང་ཡོད་པ་དང་། འོས་བསྡུ་དེའི་ནང་དུ་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པར་གྲོང་ཁྱེར་དང་རྫོང་ཁག་གི་ནང་ཕམ་ཉེས་བྱུང་ཡོད་པས། དེ་ནི་རྒྱ་ནག་གཞུང་གི་ཐེ་ཇུས་དང་གནོན་ཤུགས་ཀྱི་རྐྱེན་གྱིས་ཡིན་དང་། ཡང་ན་ཐའེ་ཝན་རང་ཉིད་ཀྱི་དམངས་གཙོའི་ལམ་སྲོལ་གྱི་མཚོན་རྟགས་ཤིག་ཡིན་མིན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལོ་མང་རིང་ཐའེ་ཝན་ནང་བཞུགས་མཁན་དང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་རིང་བཀྲ་ཤིས་ཚེ་རིང་ལགས་ལོན་ཌོན་གྱི་ནང་ལ་ཡང་གུང་སེང་ཕེབས་པ་དང་བསྟུན་ནས་ལོན་ཌོན་ནང་ནས་ང་ཚོའི་ལས་རིམ་དེའི་ནང་མཉམ་ཞུགས་གནང་གི་རེད། བཀྲ་ཤིས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ང་ཚོས་ད་ལྟ་གསར་འགྱུར་སོགས་མང་པོ་ཅིག་ནང་ལ་ཡང་རྒྱང་སྲིང་ཞུས་པ་ཡིན། གཟའ་འཁོར་སྔོན་མ་ད་ཐའེ་ཝན་གྱི་ནང་ལ་ཡང་བར་མའི་དུས་ཀྱི་འོས་འདེམས་འདི་གནང་ཡོད་དུས་ཙམ་པ། འོས་འདེམས་འདིའི་ནང་ལ་ཡང་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པར་ཕམ་ཉེས་བྱུང་ཡོད་རེད། ད་ཁྱེད་རང་ཐའེ་ཝན་ནང་བཞུགས་མཁན་གཅིག་དང་ཐའེ་ཝན་གྱི་ཡུལ་མི་ཡིན་པའི་བོད་མི་གཅིག་ངོས་ནས་ད་རེས་ཀྱི་འོས་འདེམས་འདིའི་ནང་ལ་ཡང་དམངས་གཙོ་ཡར་ཐོན་ཚོགས་པ་ལ་ཡང་ཕམ་ཉེས་བྱུང་ཡ་འདི་རྒྱུ་མཚན་ག་རེ་ག་རེ་གཟིགས་ཡོད་ན། ཨ་ནི་དབྱེ་ཞིབ་པ་ཚོས་འདིའི་སྐོར་ལ་ག་རེ་ག་རེ་གཟིགས་ཀྱི་ཡོད་རེད། ལགས་སེ། སྤྱིར་བཏང་ད་དམངས་གཙོ་ཞུ་བའི་མཇུག་ལ་ཡ་ད་གཅིག་ཡ་རྒྱལ་ཁ་ཐོབ་ཀྱི་རེད། ཡང་མཚམས་གཅིག་ལ་ཤོར་གྱི་རེད། མཚམས་གཅིག་ཡ་ཐོབ་ཀྱི་རེད། འདི་ལབ་དུས་དེ་ཅིག་ཞེ་པོ་ཅིག་ཧ་ལས་ས་གང་ཡང་མ་རེད་དེ། ཡིན་པ་ཡིན་ན་ད་ལན་གྱི་ཨ་ནི་འོས་བསྡུ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་། ད་ལན་གྱི་འོས་བསྡུ་འདི་ལ་གཞི་བཞག་བྱས་མ་འོངས་ལོ་2020གི་ཨ་ནི་སྲིད་འཛིན་འོས་བསྡུ་འདི་ལ་འདི་གི་ཚོད་དཔག་འདི་ཡ་ཅིག་ལེན་ཐུབ་ཀྱི་ཡོད་པ་སོང་ཙང་། དེ་འདྲ་ལ་གཞི་བཞག་ནས་ཨ་ནི་ད་རེས་ཅིག་དམངས་གཙོ་ཡར་ཐོན་ཚོགས་པ་ཤོར་ཡས་དེ་ཤུགས་ཆེན་པོ་ཞིག་ཤོར་ཡོད་པ་སོང་ཙང་། དེ་གི་མི་མང་མང་པོ་ཅིག་སེམས་འཚབ་ཆགས་བསྡད་ཤག་ཡིན་ནའི་འདི་ཤོར་དགོས་ཡས་ཀྱི་རྒྱུ་མཚན་སྤྱིར་བཏང་བཤད་ཚུལ་མང་པོ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ད་ལྟ་པ་སངས་ལགས་གོང་ནས་ཞུས་པ་ནང་བཞིན་ལ། དཔེར་ན་རྒྱ་ནག་གི་གནོན་ཤུགས་རེད། ད་ག་ནང་བཞིན་གྱི་ཡང་ཐེ་ཝན་ཁོ་རང་གི་ནང་ལ་ཅིག་གསར་འགྱུར་ཁ་ཤས་ཅིག་ག་ཚ་ཅིག་སྤྱི་ཚོགས་དྲ་རྒྱ་ངོས་ནས་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་རྫུན་མ་འགྲོ་བསྡད་ཀྱི་ཡོད་པ། དེ་འདྲའི་གི་ཡང་ཅིག་མི་མང་ལ་ཁྱད་པར་བཟོས་བཞག་རྒྱུ་རེད། ཡང་ནས་གཞུང་རང་གིས་ཅིག་ད་ལོ་གཉིས་དང་ཚག་ཅིག་གི་ནང་ལ་ཡང་ཕྱག་ལས་གནང་སྟངས་མང་པོ་ཅིག་ཡང་མི་མང་གི་འདོད་པ་མ་ཁེངས་པ་བྱུང་བཞག་རྒྱུ། དེ་འདྲའི་གནས་ཚུལ་མང་པོ་ཅིག་ལ་གཞི་བཞག་བྱས་ཨ་ནི་ད་རེས་འགྱུར་བ་ཆེན་པོ་ཆགས་བསྡད་དེ་གནས་ཚུལ་དེ་འདྲ་ཅིག་ལ་ཆགས་བསྡད་འདུག་ལགས། ལགས་སོ། ད་རྒྱ་ནག་གི་ཕྱོགས་ནས་ད་ད་རེས་དམངས་གཙོ་ཡར་ཐོན་ཚོགས་པ་ལ་ཕམ་ཉེས་བྱུང་བ་འདི་ནི། དམངས་གཙོ་ཡར་ཐོན་ཚོགས་པ་འདི་རྒྱུན་དུ་ད་རྒྱ་ནག་དང་ཐག་རིང་པོ་ནས་ཡང་དང་། ཐེ་ཝན་རང་བཙན་ལ་འདོད་མཁན་ཅིག་ཡིན་ཙང་། འདིའི་རྐྱེན་པས་ཕམ་ཉེས་བྱུང་བ་རེད་ཟེར་འགྲེལ་བཤད་རྒྱབ་མཁན་ཅིག་འདུག་ཡིན་ནའི་ད་རིང་རང་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཁོ་རང་ད་རིང་གི་ཕམ་ཉེས་འདི་ངོས་ལེན་གནང་པ་དང་སྦྲགས་ནས། ཡིན་ནའི་ཐེ་ཝན་མང་ཚོགས་ནས་རྒྱ་ནག་སྐམ་ས་དང་མཚོ་འགག་གཉིས་ཀྱི་འབྲེལ་བའི་ཐོག་གི་ལངས་ཕྱོགས་འདི་ལ་འགྱུར་ལྡོག་ཕྱིན་ཡོད་མ་རེད། ཐེ་ཝན་གྱི་ད་ལྟའི་གནས་བབ་ད་ག་རང་ལ་རང་འཇགས་ཀྱི་བསྡད་ཡ་འདི་གི་བསམ་བློ་དེ་འགྱུར་བ་ཕྱིན་ཡོད་མ་རེད་གསུངས་ཤག་ཁྱེད་རང་གིས་ཞིབ་འཇུག་གནང་བ་ཡིན་ན་འདི་གཉིས་གཉིས་ག་འདྲ་རེད་དོ། སྤྱིར་བཏང་ད་ལྟ་དེ་རྒྱ་ནག་གི་དམངས་གཙོ་ཡར་ཐོན་ཚོགས་པ་ལ་ལྟ་ཕྱོགས་དེ་ཆ་བཞག་པ་ཡིན་ན། དཔེར་ན། ཐེ་ཝན་གྱི་དམངས་གཙོ་གི་ད་ལྟ་སྤྱི་ཚོགས་དེ་ཡིན་ན་ཅིག་རྙིང་པ་ཞེ་པོ་ཅིག་གང་ཡང་མ་རེད། ཨ་ནི་དཔེར་ན་ལོ་2000ནས་ཨ་ནི་ད་ཅིག་ག་ལོ་མང་མོས་ཀྱི་འོས་བསྡུ་བྱས་ནས་སྲིད་འཛིན་དང་པོ་དེ་ཡར་དམངས་གཙོ་ཡར་ཐོན་ཚོགས་པ་ཡར་ཐོབ་བསྡད་ཡོད་རེད། འདི་སྐབས་ནས་གཞི་བཞག་བྱས་ད་ལྟ་བར་དུ་རྒྱ་ནག་གིས་འདི་སྒང་ལ་སྐྱོན་འཛུགས་རང་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་སྐྱོན་འཛུགས་གནང་བསྡད་དེ་སྤྱིར་བཏང་ད་ལྟ་རྒྱ་མི་རིགས་ཀྱི་རང་ནང་ལ་ཨ་ནི་དངོས་གནས་ད་ཐེ་ཝན་དེ་ཨ་ནི་ད་ཅིག་དམངས་གཙོའི་ངོས་ནས་ཨ་ནི་ཅིག་མང་མོས་ཀྱི་འོས་བསྡུ་བྱས་ནས་སོ་སོ་དཔོན་པོ་བདམས་ཡས་དེ་ཨ་ནི་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་རྒྱ་ནག་ཆ་བཞག་པ་ཡིན་ན། རྒྱ་ནག་ཡིན་པ་ཡིན་ན་རེད། ཧོང་ཀོང་ཡིན་ན་རེད། སིང་ག་པུར་ཡིན་པ་ཡིན་ན་རེད། ཨ་ནི་དཔེར་ན་ད་ལྟ་ང་ཚོ་བོད་ནང་ལ་ཁོ་རང་ཚོ་གི་བོད་ཀྱི་རང་སྐྱོང་ལྗོངས་ལ་ཨ་ནི་ཞེ་པོ་ཅིག་སྤྲད་ཀྱི་ཡོད་པའི་སྐད་ཆ་དེ་ཡིན་པ་ཡིན་ན། རང་སྐྱོང་ལྗོངས་ཀྱི་དཔོན་པོ་ཡིན་ན་རེད། ཚང་མས་རྒྱ་ནག་ཁོ་རང་ཚོ་རང་ཐག་གཅོད་བདམས་ཡོང་གི་རེད་མ་གཏོགས་མི་མང་ལ་དེ་གི་ཐོབ་ཐང་དེ་རྩ་བ་རང་ཡོད་མ་རེད། དེ་ཡིན་ད་ཐེ་ཝན་དེ་དམིགས་བསལ་ཞེ་པོ་ཅིག་ཆགས་ཡོད་དུས། ཨ་ནི་དེ་གི་ཨ་ནི་ཅིག་དཔེར་ན་ཐེ་ཝན་གྱི་འོས་བསྡུའི་སྐབས་དེ་བ་ལ་ཆ་བཞག་ན་ཧོང་ཀོང་གི་སློབ་གྲྭ་ཕྲུ་གུ་རེད། ད་ག་ནང་བཞིན་རྒྱ་ནག་སྐམ་ས་ཆེན་པོ་གི་སློབ་གྲྭ་ཕྲུ་གུ་དང་མི་མང་མང་པོ་ཅིག་ཡར་ཐེ་ཝན་ལ་ཕེབས་བྱས། ཨ་ནི་འོས་བསྡུ་གི་འདི་ནང་ལ་ཨ་ནི་ཅིག་ཁོང་ཚོ་ཅིག་ལྟད་མོ་ལྟ་ག་དང་ཉམས་མྱོང་བསགས་ག་ལ་དེ་འདྲ་བཅར་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད། འདི་མ་འོངས་ཨ་ནི་རྒྱ་ནག་ཁོ་རང་ཚོ་ལ་འདི་གི་ཨ་ནི་ཁེ་ཕན་ཆེན་པོ་ཅིག་ཆགས་འགྲོ་གི་ཡོད་དང་། འདི་ཐེ་ཝན་དམངས་གཙོ་གི་ཨ་ནི་ཅིག་འགྲོ་ལུགས་དང་དེ་ཚོ་ཨ་ནི་ཅིག་རྒྱ་ནག་ནང་ལ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་གཞོན་སྐྱེས་ཚོ་ལ། དེ་འདྲ་ལ་གཟིགས་བྱས་ཨ་ནི་ཡང་ཅིག་དམངས་གཙོ་ཡར་ཐོན་ཚོགས་པ་ལ་ཅིག་དགག་པ་དང་འགལ་ཟླ་གནང་དེ་ལ་སོགས་པ་དང་། ད་ག་ནང་བཞིན་གྱི་དམངས་གཙོ་ཡར་ཐོན་ཚོགས་པ་ཡར་འོས་ཐོབ་པའི་སྐབས་དེ་ལ་ཨ་ནི་ཡང་ཅིག་ལུང་པ་རྒྱལ་ཁབ་གཞན་དག་གིས་ཅིག་རྒྱལ་སྤྱིའི་གི་ནང་ལ་ཐེ་ཝན་ལ་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ་ཡང་མར་ཅིག་ཕྱིར་འཐེན་བྱས་ལ་སོགས་པ་དང་། དེ་འདྲའི་ གི་རྒྱ་ནག་གིས་མུ་མཐུད་ནས་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་ཆ་ད་ལན་གྱི་འོས་བསྡུ་བྱེད་པའི་སྐབས་དེ་བ་ཆ་བཞག་པ་ཡིན་ན། དཔེར་ན་ད་ལྟ་ཐེ་ཝན་གྱི་ལྷོ་ཕྱོགས་ཀྱི་ཨ་ནི་ཀའོ་ཞོང་གི་ཨ་ནི་འཐུས་མི་ད་ལྟ་བར་དུ་ཕལ་ཆེར་ལོ་20་ཙམ་ཞིག་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་གིས་ཡར་ཟིན་བསྡད་རྒྱུ་ཅིག་རེད། ད་ད་ལན་ཆ་བཞག་ཡིན་ན་ཨ་ནི་གོ་མིན་ཏང་ཐོབ་པ་རེད་དེ། ཨ་ནི་གོ་མིན་ཏང་ཐོབ་པའི་སྐབས་དུ་ལ་ཁོ་རང་གི་ཆ་བཞག་པ་ཡིན་ནའི་ཁོ་རང་གི་གསུང་དེ་ད་ག་རང་རེད། ཨ་ནི་ཀའོ་ཞོང་གི་གྲོང་ཁྱེར་གྱི་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་མེད། ཨ་ནི་ཀའོ་ཞོང་གི་གྲོང་ཁྱེར་གྱི་ནང་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་ཡོང་ཡ་དང་ཨ་ནི་ཚོང་འབྲེལ་སྒང་ལ་འབྲེལ་བ་བྱས་བྱས་ཨ་ནི་དཔལ་འབྱོར་ཡར་རྒྱས་གཏང་གི་ཡིན། དེ་ཨེ་འདྲ་མང་པོ་ཞུས་བསྡད་དེ་ཁོ་རང་ལ་100%་ནས་100་རྒྱ་ནག་གི་ཅིག་ལག་པ་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། ཨ་ནི་མི་མང་གིས་ཨ་ནི་བར་ལ་སྐད་ཆ་མང་པོ་ཅིག་ཡང་གོ་ནོར་འགྲོ་བྱས་གོ་ནོར་འགྲོ་སྟངས་དེ་དཔེར་ན་ད་ལྟ་ཅིག་九二共识ལབ་དེ་ཨ་ནི་རྒྱ་ནག་དང་ཐེ་ཝན་གྱི་བར་ལ་སྤྱི་ལོ་1992་ལོ་ལ་ཧོང་ཀོང་ལ་ཨ་ནི་ཚོང་འབྲེལ་གྱི་ཅིག་གྲོས་ཆོད་བཞག་ཡོད་ཞུ་བས་དེ། ཨ་ནི་ལོ་2000་ཅིག་མང་མོས་འོས་བསྡུ་བའི་སྐབས་དེ་གནས་ཚུལ་དེ་ཡར་ལངས་བཞག་ཡོད་རེད། འདི་སྐབས་དེ་དམངས་གཙོ་ཡར་ཐོན་ཚོགས་པ་གིས་འདི་སྒང་ལ་ཁས་ལེན་རྩ་བ་རང་མེད། དཔེར་ན་ཆ་བཞག་པ་ན་ད་ལྟ་ཡ་ཚའེ་དབྱིང་ཝེན་གཞུང་ཡར་ཐོབ་པའི་སྐབས་དེ་ལ་འདི་སྒང་ལ་ཁས་ལེན་མེད་ཟེར་ནས་ཞུས་བསྡད་ཡོད་རེད་དེ། ཡིན་ནའི་འདི་92་གི་གྲོས་ཆོད་དེ་གི་ནང་ལ་ཁོང་ཚོ་གི་ཚིག་བོད་སྒྲ་བེད་སྤྱོད་བཏང་སྟངས་གཅིག་དེ་ཨ་ནི་100་གི་ནང་ལ། དཔེར་ན་ད་ལྟ་དེ་གོ་མིན་ཏང་ཆ་བཞག་ཐའེ་ཝན་ཆ་བཞག་ན་People Republic of China དང་People Republic of China དེ་100་གི་ནང་ལ་100་སོ་སོའི་གི་ཨ་ནི་ཅིག་བསམ་ཚུལ་འདི་ནང་ལ་ཅིག་བསམ་ཚུལ་མ་འདྲ་བ་རེད། ལས་ཀ་བྱེད་ཕྱོགས་མ་འདྲ་བ་ཨ་ནི་ཅིག་བྱེད་ཆོག་གི་ཡོད་ཞུ་ཡས་དེ། ཨ་ནི་མི་མང་མང་པོ་ཅིག་གི་བསམ་བློ་ནང་ལ་ཨ་ནི་ད་དེ一边一国ལབ་དུས་བོད་དཔེར་ན་ང་ཚོ་སྔོན་མ་ཅིག་བོད་པའི་ནང་ཡོད་ནས་བོད་བོད་ཡུལ་ལ་སྐྱེས་རྒྱ་རྒྱ་ཡུལ་ལ་སྐྱེས་ཞུ་བ་ནང་བཞིན་གྱི་ཨ་ནི་ཐེ་ཝན་གྱི་ཐག་གཅོད་དེ་ཐེ་ཝན་བྱེད་ཀྱི་རེད། ཨ་ནི་རྒྱ་ནག་གི་ཐག་གཅོད་དེ་རྒྱ་ནག་བྱེད་ཀྱི་རེད། དེ་འདྲའི་གི་གནས་ཚུལ་མང་པོ་ཞིག་གོ་ནོར་འགྲོ་བྱས་ཨ་ནི་ཡང་མི་མང་མང་པོ་ཞིག་གི་བསམ་ཚུལ་ནང་ལ་ཨ་ནི་དེ་གང་ལྟར་九二共识དེ་ཨ་ནི་ཐེ་ཝན་གྱི་རྒྱབ་སྐྱོར་གྱི་རྣམ་པ་རེད་ཞེས་བསམ་བསམ་དེ་འདྲའི་གནས་ཚུལ་འདི་འདྲའི་གོ་ནོར་མང་པོ་ཕྱིན་བཞག་ལ། ལགས་སོ། ལྷག་པར་དུ་ད་ཐེ་ཝན་གྱི་ནང་ལོགས་དང་ལྷག་པར་དུ་ཆབ་སྲིད་པའི་ནང་ལོགས་ལ་སྲིད་འཛིན་ཚའེ་ཡིན་ཝེན་ཚུད་པའི་ད་ཐེ་ཝན་འདི་ཀྲུང་གོའི་ཐེ་ཝན་མིན་གསུང་ཡ་གི་འདི་ཤུགས་ཆེན་པོ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ད་ལྟ་གོང་ལ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ཐེ་ཝན་གྱི་ད་རིང་གི་འོས་འདེམས་ལས་འགུལ་འདི་མང་ཚོགས་རང་གི་དམངས་གཙོའི་འགྲོ་ལུགས་ལྟར་མང་ཚོགས་ཀྱི་དགོས་མཁོའི་ཐོག་ནས་ཕྱིན་པ་ཅིག་ཡིན་པ་འདི་ད་གསར་འགྱུར་མང་པོས་དཔྱད་ཞིབ་གནང་གི་འདུག་ལྷག་པར་དུ་ད་ལྟ་བཀྲ་ཤིས་ལགས་གསུངས་སོང་། ཀའོ་ཤུང་གྲོང་ཁྱེར་ལྟ་བུ་ཆ་བཞག་པ་ཡིན་ན་ད་ཉ་ལས་གཙོ་བོ་ཅིག་བྱེད་ཡག་གི་ཚོང་འབྲེལ་དེ་ཚོའི་ཐོག་ནས་ཡང་རྒྱ་ནག་དང་བསྟུན་དགོས་ཡག་དང་དེ་ཚོའི་ཐོག་ནས་ད་ཁོ་རང་གི་ད་ག་སུ་རེད། མང་ཚོགས་རང་གི་དགོས་མཁོ་ལ་དཔག་པའི་འོས་བྱས་པ་མ་གཏོགས་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་བྱས་འོས་གཡུག་ཡོད་མ་རེད་ཟེར་ཡ་དེ་མང་པོ་ཅིག་གིས་གསུང་གི་འདུག་ལ་ནི། སྤྱིར་བཏང་ད་ཐེ་ཝན་འདི་དམངས་གཙོ་འགྲོ་སྟངས་ཡག་པོ་ཅིག་ཡོད་པའི་གི་མཚོན་རྟགས་ཅིག་ལ་2014་ལོ་ལ་ཡ་གོ་མིན་ཏང་ཆབ་སྲིད་ཚོགས་པ་ལས་ཕམ་ཉེས་ཤུགས་ཆེན་པོ་ཅིག་གྲོང་ཁྱེར་དང་རྫོང་ཁག་ལ་ཤུགས་ཆེན་པོ་བྱུང་བ་འདི་ཁ་ཤས་ཀྱིས་ཟེར་ན་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་བྱུང་བ་ལས་སྡུག་པོ་ཅིག་ཡོང་ཡོད་རེད་ཟེར་མཁན་འདུག་ཨང་། ད་འདིའི་ཐོག་ནས་ཆབ་སྲིད་ཀྱི་འགྲོ་ལུགས་རང་འདི་དམངས་གཙོ་ཤུགས་ཆེན་པོ་ཡིན་དུས་འདིའི་ཐོག་ལ་འགྲོ་གི་ཡོད་པ་ཤུགས་ཆེན་པོ་ཅིག་མཚོན་གྱི་འདུག་གསུང་མཁན་འདུག་ཨ་རི་གི་གསར་འགྱུར་མང་པོ་ཅིག་ནང་ནས་མཇུག་བསྡོམས་ག་རེ་བྱས་འདུག་ཟེར་ན། ད་རེས་ཀྱི་འོས་འདེམས་འདིའི་འབྲས་བུའི་ཐོག་ནས་ཐེ་ཝན་གྱི་དམངས་གཙོ་འདི་ཨེ་ཤ་ཡ་གི་ནང་ལོགས་ནས་དམངས་གཙོའི་ལམ་སྲོལ་ཡག་ཤོས་ཅིག་རེད་ཟེར་བྱས་ཞེ་དྲག་གི་བསྔགས་བརྗོད་གནང་མཁན་མང་པོ་འདུག་ཨང་། བཀྲ་ཤིས་ལགས། ད་ད་རིང་གི་ད་ཅི་བཀྲ་ཤིས་ལགས་ཀྱིས་གོང་ལ་གསུངས་སོང་། ཐེ་ཝན་གྱི་འོས་འདེམས་འདིའི་ཐོག་ལ་རྒྱ་ནག་ནས་ཤུགས་རྐྱེན་དང་གནོན་ཤུགས་མ་སྤྲད་པ་ད་རེད་མི་འདུག་ཨང་། དཔེར་ན་སྤྱི་ཚོགས་དྲ་རྒྱ་སོགས་བེད་སྤྱོད་བཏང་བྱས་མང་པོ་ཅིག་བྱུང་བ་འདི་སྲིད་འཛིན་ཚའེ་ཡིན་ཝེན་དང་ཆབ་སྲིད་ཚོགས་པ་གཞན་དག་གིས་གསུང་གི་འདུག་ཨང་། ག་རེ་ག་རེ་བྱུང་རང་སོང་། དེ་རྒྱ་ནག་གི་ཁྱེད་རང་གཟིགས་པ་ཡིན་ན་རྒྱ་ནག་ནས་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ཐོག་ལ་ཐེ་བྱུས་དེ་ཚོ། ལགས་སོ། དེ་གཅིག་སྤྱིར་བཏང་ང་ཚོ་ཡང་དེ་འདྲ་ཅིག་ཕྱོགས་ནས་ཅིག་བསམ་བློ་བཏང་ཡ་ཞིག་འདུག་དཔེར་ན་ཐེ་ཝན་ཆ་བཞག་པ་ཡིན་ན་དམངས་གཙོ་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་དེ་དམངས་གཙོ་གི་ནང་ལ་ད་དཔེར་ན་ད་ལྟ་ང་ཚོ་ཅིག་བཙན་བྱོལ་གྱི་ནང་ལ་ཡང་ནི་དམངས་གཙོ་ཡང་དག་པ་ཞིག་གནང་ཡོད་དུས་ཨ་ནི་ཅིག་མང་པོ་ཅིག་གིས་ད་དམངས་གཙོ་ཡིན་པའི་མཇུག་གུ་ལ་ཨ་ནི་དཔེ་ཕྱི་གསལ་ནང་གསལ་ཞེ་པོ་ཅིག་དགོས་ཀྱི་ཡོད་པ། ཨ་ནི་གཞུང་གི་ལ་གང་ལྟར་ཅིག་རང་མི་སོ་སོ་གི་ཅིག་དོགས་འདྲི་ག་རེ་ཅིག་ཡོད་པ་ཡིན་ན་རེད། གང་ལྟར་གསལ་པོ་ཞེ་པོ་ཅིག་དེ་འདྲ་ཅིག་ཧ་གོ་ཡོང་དུས། ཨ་ནི་ད་རྒྱ་ནག་གིས་འདི་གི་སྒང་ལ་ཨ་ནི་ཅིག་གནོད་སྐྱེལ་སྟངས་དེ་ལས་སླ་པོ་ཞེ་པོ་ཅིག་བྱས་བྱས། སྤྱིར་བཏང་རྒྱ་ནག་གི་དཔལ་འབྱོར་མང་པོ་ཅིག་ད་ག་རང་སྒང་ལ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་དེ། ཨ་ནི་ད་ལྟ་ཅིག་སྤྱི་ཚོགས་དྲ་རྒྱའི་ངོས་ནས་ཨ་ནི་ད་ཐེ་ཝན་གྱི་ནང་ལ་ཅིག་ཐེ་ཝན་གྱི་ཆབ་སྲིད་ནང་ལ་དོ་སྣང་བྱས་བྱས་འོས་བླུགས་བསྡད་མཁན་དང་། ད་ ད་ནང་བཞིན་གྱི་ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པ་ལ་རྒྱབ་སྐྱོར་གནང་བསྡད་མཁན། ད་ནང་བཞིན་ཡང་གོ་མིན་ཏང་ལ་རྒྱབ་སྐྱོར་གནང་བསྡད་མཁན། ཡང་སྤྱི་ཚོགས་ཀྱི་དེའི་ནང་ལ་ཅིག་འོས་བསྡུ་དང་དེ་འདྲའི་ནང་ལ་འབྲེལ་བ་རྒྱུན་ནས་མ་གནང་ནས་བཞུགས་བསྡད་མཁན། སྤྱིར་བཏང་ཡང་ཅིག་ཐེ་ཝན་གྱི་རང་བཙན་དང་ཐེ་ཝན་གྱི་རྒྱལ་ཁབ་ལ་ཅིག་ཞེན་ཁོག་མེད་པ་མིན་པ་བྱས། སྤྱིར་བཏང་དེ་འདྲ་ཞིག་དོ་སྣང་མེད་བསྡད་མཁན་དེ་ཚོ་གིས་ཨ་ནི་མང་པོ་ཅིག་གིས་ད་ད་ལྟ་བྱས་ཐེ་ཝན་གྱི་ནང་ལ་ལའིན་གྱི་དྲ་རྒྱ་དེ་སྐད་འཕྲིན་དེ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དེ་ཝའི་ཤིང་ཝི་ཆེཊ་དེ་ཐེ་ཝན་གྱི་ནང་ལ་ཐེ་ཝན་མི་མང་ཚོ་བེད་སྤྱོད་དཔེ་མ་སྲིད་ཉུང་ཉུང་བཏང་གི་ཡོད་རེད། དེ་ཡིན་ན་ལའིན་དེ་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། དེ་གི་ནང་ལ་ཁོ་རང་ཚོ་ཅིག་གུ་རུབ་མང་པོ་ཞིག་བཟོས་ཡོད་དུས། དེ་གི་དྲ་རྒྱ་གི་ནང་ལ་ཨ་ནི་རྒྱ་ནག་གི་ད་གནས་ཚུལ་ད་ལྟ་ཅིག་ཡིན་པ་དང་མིན་པ། ཡིན་པ་ཅིག་ལ་མིན་པ་བཟོས་བྱས། མིན་པ་ཅིག་ལ་ཡིན་པ་བཟོས་བྱས། དེ་འདྲའི་གནས་ཚུལ་མང་པོ་ཅིག་ཡང་ཁྱབ་བསྒྲགས་བཏང་ནས། ད་ལན་གྱི་འོས་བསྡུ་འདི་ལ་ཅིག་མང་པོ་ཅིག་དཀའ་ངལ་འཕྲད་དེ་འདྲ་འཕྲད་དེ་རེད་ཞུ་ལོ། དེའི་ཐོག་ནས་ང་ཚོ་བོད་པ་ཚོ་ལ་ཉམས་མྱོང་དང་སློབ་གསོ་ལེན་དགོས་ཡ་ག་རེ་གཟིགས་འདུག། ཨོ། འདི་བྱེད་དུས་ད་ལྟ་ང་ཚོ་དེ་ད་ངས་ཀྱི་དམིགས་བསལ་ཅིག་ག་རེ་བྱས་ནས་ཞུ་ཐུབ་འདུག་ཞུས་པ་ཡིན་ན། ང་ད་བསྡད་ས་དེ་ཐེ་ཝན་ནང་བསྡད་ཡོད་རེད། ཐེ་ཝན་རང་གི་ཐེ་ཝན་མི་རང་གི་ཆ་བཞག་པ་ཡིན་ན་ང་རྒྱ་རིགས་མིན། ང་ཐེ་ཝན་ཡིན་ལབ་ཞུ་གི་རེད། དེ་ཡིན་པ་ཡིན་ནའི་ཐེ་ཝན་དེ་གང་ལྟར་ཅིག་ཞོགས་ཀས་ཡར་ལངས་བྱས་དགོང་དག་མ་ཉལ་བར་དུ་རྒྱ་སྐད་རྒྱག་བསྡད་སའི་ལུང་པ་ཞིག་ནང་བསྡད་ཡོད་རེད། ད་ནང་བཞིན་རྒྱ་ནག་སྐམ་ས་ཆེན་པོ་གི་སློབ་གྲྭ་ཕྲུ་གུ་མང་པོ་ཡོད་རེད། དེ་མཁས་དབང་མང་པོ་དེ་ཕེབས་ཀྱི་ཡོད་རེད། དེ་འདྲའི་མཉམ་དུ་ཅིག་གཤིབ་ཡོང་དུས། ཨ་ནི་དངོས་གནས་ང་ཚོའི་གི་སྤྱི་ཚོགས་དེ་དམངས་གཙོ། སྐྱབས་མགོན་རིན་པོ་ཆེ་དམངས་གཙོ་ཡང་དག་པ་ཅིག་གནང་ཡོད་རེད། ད་ནང་བཞིན་གྱི་དམངས་གཙོའི་གི་ལམ་སྲོལ་གཞིར་བཟུང་གི་ང་ཚོ་ད་ཅིག་དྲ་རྒྱ་ནང་ལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཨ་ནི་ཡང་ཅིག་དྲ་རྒྱ་དེ་ཅིག་སྤྱི་ཚོགས་དྲ་རྒྱ་དེ་གི་ཨ་ནི་བརྡབ་གསིག་མང་པོ་བཟོས་བྱས། ཨ་ནི་ང་རང་ཚོ་སྤྱི་བཏང་ནས་ཅིག་སྤྱི་ཚོགས་དེ་ཉུང་ཉུང་ཞེ་པོ་ཅིག་བྱས། ཨ་ནི་དངོས་གནས་དེའི་ནང་ལ་ཨ་ནི་ཡང་ཅིག་གནས་ཚུལ་མང་པོ་ཅིག་ཨ་ནི་རྒྱ་ནག་གི་དཔལ་འབྱོར་གྱི་དཔལ་འབྱོར་ལ་བལྟས་བྱས། ཨ་ནི་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཅིག་སྐད་ཆ་བརྡབ་གསིག་མང་པོ་བཟོས་བསྡད་མཁན་གནས་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་སྒང་ལ་དོགས་ཟོན་ཡག་པོ་མ་གནང་པ་ཡིན་ན། ཨ་ནི་ཡང་སེམས་ཤུགས་ག་ཚོད་ཡོད་པ་ཡིན་ནའི་སེམས་ཤུགས་ཞེ་པོ་ཅིག་བྱས་བྱས་ཕྱག་ལས་ཞེ་པོ་ཅིག་གནང་བྱས། ཨ་ནི་གྱོང་དེ་སོ་སོ་སྤྱི་ཚོགས་ལ་སོ་སོ་གཞུང་དང་སོ་སོ་རྒྱལ་ཁབ་ལ་རག་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་སྒང་ལ་ཅིག་དོགས་ཟོན་གནང་དགོས་ད་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་འདུག་ལགས། ལགས་སོ། ད་སྤྱིར་བཏང་ཐའེ་ཝན་གྱི་ཆབ་སྲིད་ཀྱི་འགྲོ་སྟངས་དང་འོས་འདེམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། བར་དུས་ཀྱི་འོས་བསྡུ་འདི་མ་འོངས་པ་སྲིད་འཛིན་འོས་འདེམས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཅིག་ཆགས་ཡ་ལ་ངོས་འཛིན་བྱེད་ཀྱི་འདུག་ག། ད་ད་རེས་དམངས་གཙོ་ཡར་ཐོན་ཚོགས་པ་ཕམ་ཉེས་བྱུང་ཙང་། ལོ་གཉིས་ཙམ་རྗེས་ལ་ད་སྲིད་འཛིན་འོས་འདེམས་སྐབས་སུ་སྲིད་འཛིན་ཚའེ་ཡིན་ཝེན་བསྐྱར་དུ་འོས་འདེམས་ཡོང་རྒྱུ་སོགས་ལ་ཡ་ཕམ་ཉེས་ཀྱི་ཉེན་ཁ་ཅིག་ལ་གཟིགས་ཀྱི་འདུག་ཨང་། འདིའི་ཐོག་ལ་ག་རེ་གཟིགས་འདུག་བཀྲ་ཤིས་ལགས་ནས། དེ་དཔེར་ན་ད་ད་ལྟ་ང་ཅིག་ཐའེ་ཝན་ནང་ལ་ང་ཚོ་ད་ང་ཕལ་ཆེར་ལོ་མང་པོ་ཞིག་བསྡད་རེད། འདི་ལ་གཞི་བཞག་པ་ཡིན་ན། སྤྱིར་བཏང་དེ་འདྲ་བཤད་ཚུལ་ཡོད་རེད། ད་ལན་གྱི་འོས་བསྡུ་འདི་ཨ་ནི་མ་འོངས་ལོ་2020་གི་སྲིད་འཛིན་འོས་བསྡུ་འདི་ལ་ཨ་ནི་ང་ཚོ་ཆེ་ད་ཉེན་ཁ་ཡོང་གི་རེད་ཟེར་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལ་སྤྱི་ཚོགས་དེ་ཅིག་དཔེར་ན་ད་ལྟ་དེ་ཐའེ་ཝན་གྱི་ལྷོ་ཕྱོགས་ཀྱི་ད་ཀའོ་ཤོང་གི་ཁོ་རང་ཆ་བཞག་པ་ཡིན་ན། ཟླ་བ་6་ཙམ་གྱི་ནང་ལ་ཨ་ནི་ཅིག་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ཞིག་སླེབས་བྱས་འགྱུར་ལྡོག་ཤུགས་ཆེན་པོ་ཞིག་འགྲོ་བྱས། ཨ་ནི་ད་ལྟ་ཅིག་ཁོ་གོ་མིན་ཏང་ཐོབ་བཞག་པ་རེད་མ་གཏོགས། ཀའོ་ཤོང་གྲོང་ཁྱེར་ནས་གོ་མིན་ཏང་ཐོབ་པའི་ལ་དེ་དཔེ་མ་སྲིད་ཀྱི་ད་ཡོང་མ་སྲིད་པ་ཞུས་ན་འགྲིག་མ་རེད། དཔེ་མ་སྲིད་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་ད་ད་ལྟ་ལོ་གཉིས་ཙམ་གྱི་ནང་ལ་ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པའི་གི་སྤྱི་བཏང་ཨ་ནི་སྲིད་འཛིན་དང་ད་ག་ནང་བཞིན་ཚང་མས་ཁས་ལེན་ཞུས་ཡོད་རེད། ཨ་ནི་ལོ་གཉིས་ཙམ་གྱི་ནང་ལ་ཨ་ནི་ཁོ་རང་ཚོ་ངོས་ནས་བསྒྱུར་བཅོས་ག་རེ་བཏང་དགོས་འདུག་ཁྱེད་རང་ཚོ་ངོས་ཁོ་རང་ཚོ་ངོས་ནས་ཡར་རྒྱས་ག་རེ་བཏང་དགོས་འདུག་དེ་མུ་མཐུད་ནས་བཏང་གི་ལ་ཞུས་ཡོད་རེད་དེ། ཨ་ནི་བཏང་གི་རེད། ཡིན་པ་ཡིན་ན་ལས་ངས་སྲིད་འཛིན་དེ་ཕལ་ཆེར་དམངས་གཙོ་ཡར་ཐོན་ཚོགས་པ་རང་ཐོབ་པའི་གི་རེ་བ་ཤུགས་ཆེན་པོ་ཞུས་བསྡད་ཡོད། དེ་ཞུ་དགོས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། དཔེར་ན་གོ་མིན་ཏང་ལོ་8་ཀྱི་ནང་ལ་ཨ་ནི་ཅིག་རྒྱ་ནག་དང་ཐག་ཉེ་བོ་ཞེ་པོ་ཅིག་ཕྱིན་བྱས། འདི་ཨ་ནི་མི་མང་ཚོ་ལ་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དཔེར་ན་ད་ལན་གྱི་ད་ལྟ་འོས་འདིའི་ནང་ལ་ཁྱད་པར་འགྲོ་བསྡད་དེ་ཨ་ནི་སྤྱིར་བཏང་ཅིག་རྒྱ་ནག་གི་དཔལ་འབྱོར་གྱི་ནུས་ཤུགས་ཀྱིས་ཨ་ནི་ཐེ་ཝན་གྱི་དཔལ་འབྱོར་ཡར་རྒྱས་བཏང་གི་ཡིན་སོགས་པ་དང་། ད་ག་ནང་བཞིན་གྱི་ད་ལྟ་དེ་ཐེ་ཝན་གྱི་ནང་ཆབ་སྲིད་བེད་སྤྱོད་མ་བཏང་ནས་དཔལ་འབྱོར་རང་གི་ཆེད་དུ་ཨ་ནི་སྐུ་ལས་སྐྱོན་གྱི་ཕྱག་ལས་གནང་གི་དེ་འདྲའི་མང་པོ་ཞིག་ཞུས་བསྡད་འདུག་ཨ་ནི་འདི་ནི་གྲོང་ཁྱེར་ཁག་གི་ཅིག་འཐུས་མི་དེ་ཚོ་ཡིན་པ་སོང་ཙང་། ཨ་ནི་མ་འོངས་ཀྱི་སྲིད་འཛིན་གྱི་འོས་བསྡུ་འདི་ཨ་ནི་ཡང་ཐེ་ཝན་རྒྱལ་ཁབ་རང་དང་ཨ་ནི་རྒྱ་ནག་གི་བར་ལ་གནས་ཚུལ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་སྒང་ལ་ཨ་ནི་ཕལ་ཆེར་ཨ་ནི་ཅིག་གང་ལྟར་གོ་མིན་ཏང་ལས་ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་ལ་མི་མང་གི་རེ་བ་ཆེ་ཡ་དང་གང་ལྟར་ཅིག་འགན་ཆེ་ཡ་སྤྲད་ཀྱི་ཡོད་རེད་བསམ་བསམ་ཞིག་འདི་དྲན་བསྡད་ཀྱི་འདུག། ལགས་སོ། ད་མང་པོ་ཅིག་གིས་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ད་ལྟའི་གི་གཞུང་འཛིན་ཚོགས་པ་མ་ཆགས་གོང་ལ་རྒྱུན་རིང་པོ་ལོ་8་ཅིག་ད་ཕྱོགས་འགལ་ཚོགས་པ་ཡིན་དུས་ཙམ་པ་ཆབ་སྲིད་ཐོག་ལ་འཐབ་རྩོད་ཀྱི་ཉམས་མྱོང་དེ་ལས་གཞུང་འཛིན་འཛིན་སྐྱོང་གི་ཉམས་མྱོང་དེ་ཞེ་དྲག་ཡོད་མ་རེད་གསུང་གི་འདུག་དབྱེ་ཞིབ་པ་མང་པོ་ཅིག་གིས། ད་འདི་ཚོའི་ཐོག་ལ་འགྱུར་ལྡོག་གཏང་དགོས་ཡ་ཅིག་ཆགས་ཡོད་ས་རེད། ད་བཀྲ་ཚེ་ལགས། ཞེ་དྲག་མི་འདུག་དུས་ཚོད་སེ་ཀན་30་ཐུང་ཐུང་མཇུག་བསྡོམས་ཤིག་གནང་རོགས་གནང་། ལགས་སེ། ཨ་ནི་སྤྱིར་བཏང་ད་ལྟ་དེ་ཐེ་ཝན་གྱི་ད་ལྟ་གནས་ཚུལ་འོས་བསྡུ་གི་དེ་ཅིག་གང་ལྟར་ད་ལྟའི་འགྲོ་བཞག་པའི་འོས་བསྡུ་འདི་སྒང་ལ་གཞི་བཞག་བྱས། ཨ་ནི་ང་རང་ཚོ་ཡིན་ན་བོད་མི་ཚང་མས་དཔེར་ན་གང་ལྟར་འདི་ངས་ག་ཅིག་ཞུས་དོན་ལ་ཐེ་ཝན་གྱི་ད་ལྟ་གནས་སྟངས་འདི་དང་ང་རང་ཚོ་གི་གནས་སྟངས་འདི་དཔེ་མ་སྲིད་འདྲ་བོ་རེད། ང་ཚོ་དུས་རྒྱུན་དུ་ཅིག་ཐེ་ཝན་གྱི་གྲོས་ཚོགས་ནང་ལ་སྐད་ཆ་བཤད་བསྡད་དུས་ད་ག་རང་རེད་ཤག་གང་ལྟར་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་རེད། ང་ཚོའི་གི་ཁ་གཏད་བྱེད་ས་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ད་ལན་གྱི་ཐེ་ཝན་གྱི་འོས་བསྡུ་འདི་གི་ནང་ལ་ཨ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོ་གི་གནོན་ཤུགས་ལ་བལྟས་བྱས་ཨ་ནི་ཅིག་གནས་ཚུལ་རྫུན་མ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་རང་ཚོ་བོད་མི་ཚོ་གིས་འདི་སྒང་དོགས་ཟོན་གནང་དགོས་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཐེ་ཝན་ནང་གནས་བཞུགས་དང་ཐེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་གི་གཙོ་འཛིན་བཀྲ་ཤིས་ཚེ་རིང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་ཕྱི་ནང་མི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཐུག་འཕྲད་གྲོས་མོལ་དང་ཆབ་སྲིད་བཙོན་ཟུར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་དམ་པ་དེ་ཉིད་ཀྱི་ལོ་རྒྱུས་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་གནང་ཞུ་གི་ཡིན།